ངག་དབང་། ང་ཚོ་སང་ཉིན་ཁང་པ་སྤོས་ན་ཏག་ཏག་མ་རེད་པས། སང་ཉིན་གཟའ་ཉི་མ་རེད་བ། རེད། ཏག་ཏག་རེད། སང་ཉིན་གུང་སེང་རེད་བ། ཨ་ནི་རོགས་པ་སྐད་བཏང་གི་མིན་པས། ང་གཉིས་ལ་ཅ་ལག་མང་པོ་ཡོད་རེད་བ། རོགས་པ་མེད་ན་དཀའ་ལས་ཁག་པོ་ཡོད་རེད། རེད། བྱས་ཙང་ངས་བཀྲ་ཤིས་སྐད་བཏང་པ་ཡིན། སང་ཉིན་བཀྲ་ཤིས་ཀྱིས་ཅ་ལག་ལྗིད་ཁོག་ཚ་པོ་དེ་ཚོ་བཀྱག་རོགས་བྱེད་ཀྱི་རེད། རེད་རེད། ཨ་ནི་སང་ཉིན་ཞོགས་པ་ཁང་པ་སྤོས་ན་ཡག་ས་རེད། གང་ཡིན་ཟེར་ན་སང་ཉིན་དགོང་དག་ཆར་པ་བབས་ས་རེད། ཧ་གོ་སོང་། བཀྲ་ཤིས་ཀྱིས་སང་ཉིན་ཞོགས་པ་ཆུ་ཚོད་10་པ་ལ་ནང་ལ་སླེབས་དགོས་ལབ་སོང་། ཞོགས་ཇ་བཏུང་ནས་ཡོང་གི་ཡིན་ལབ་སོང་། ཨ་ལས། ཏག་ཏག་རེད། ཆུ་ཚོད་10་པ་ལ་ཡོང་ན་ཏག་ཏག་རེད། ང་ཚོ་ལ་ཅ་ལག་ཆེན་པོ་མང་པོ་འདུག་ག་ང་གཉིས་གཅིག་པོ་ཅ་ལག་ཚང་མ་བཀྱག་ཐུབ་ཀྱི་མ་རེད། ཅ་ལག་ཡང་པོ་དེ་ཚོ་ངས་འཁུར་རོགས་བྱེད་དགོས། དགོས་མ་རེད། སེམས་ཁྲལ་མ་བྱེད། ཅ་ལག་འདི་ཚོ་ང་དང་བཀྲ་ཤིས་ཀྱིས་འཁུར། ཁྱོད་ཀྱིས་ནང་གཙང་མ་བཟོས། ཨ་ནི་ཅ་ལག་འདི་ཚོ་ཁང་པ་གསར་པའི་ནང་སྒྲིག་རོགས་བྱེད་དང་། ཡ་ཡ། འགྲིག་གི་རེད། ཨ་ནི་ང་ཚོ་ལ་ཅ་ལག་བེད་སྤྱོད་མེད་པ་མང་པོ་འདུག་དེ་ཚོ་ཚང་མ་གཡུག་དགོས་རེད་པས། ནང་ལ་ཅ་ལག་ཉུང་ཉུང་ཡོད་ན་གུ་ཡངས་པོ་ཡོད་རེད། རེད། ཏག་ཏག་རེད། ཨ་ནི་སང་ཉིན་ཁང་པ་སྤོས་ཚར་ནས་ཟ་ཁང་ལ་ཁ་ལག་ཟ་འོ། མ་རེད་པས། ངས་སྦྱིན་བདག་བྱེད་འོ། བཀྲ་ཤིས་ཆང་དང་ཤ་ཟས་ཟ་ཡ་ལ་དགའ་བོ་ཡོད་རེད། ཧ་ཧ། ཏག་ཏག་རེད། བཀྲ་ཤིས་མི་ཡག་པོ་འདུག་མི་གཞན་ལ་རོགས་པ་བྱེད་ཡ་དགའ་པོ་འདུག་ག